སློབ་ཕྲུག་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཀློག་དེབ་ནང་ལོགས་ལ་ཡ་ཤོག་གྲངས་བརྒྱད་པ། ཤོག་གྲངས་བརྒྱད་པའི་གི་སློབ་ཚན་དེ་ཅིག་གཟིགས་ཨ། གླེང་མོལ་ཟེར་ཅིག་འདུག་ཨ། ག་ལ་བཏགས་གླ་འགྲེང་བུ་གླེ་ང་གླེང་། མ་ན་རོ་མོ་ལ་མོལ། གླེང་མོལ། འོ་འདི་ཅིག་ཀློག་ཡ་ཡིན་ད་རེད་པ། འོ་ཡ། དང་པོ་དེ་ལ་ཡ་གླེང་མོལ་ཟེར་ན་ག་རེ་ཟེར་དགོས་རེད་པས། གླེང་ལབ་ན་བཤད་པ་རེད་པ། གླེང་མོལ་ཟེར་ན་ཕར་ཚུར་མི་ཕན་ཚུན་སྐད་ཆ་བཤད་རེས་བྱེད་པ་དེ་ལ་ཡ་གླེང་མོལ་བྱེད་པ་རེད་པ། གླེང་མོལ། འདི་བྱས། དེ་ནས་འདི་ལ་ཡ་རི་མོ་ནང་ལ་གཟིགས་པས་ན་འདི་ལ་ཡ་བུ་ཅིག་འདུག་ཨ། ཨ་ནི་འདི་ལ་ཡ་བུ་མོ་ཅིག་འདུག་ག་ཨ་ཡ། ད་བུ་དེ་དང་བུ་མོ་དེ་གཉིས་ཕར་ཚུར་སྐད་ཆ་བཤད་རེས་བྱས་པ་རེད་ད། སྐད་ཆ་མང་པོ་བཤད་ཡོད་རེད་པ། བ་ལ་གཟིགས་ཀྱི་རེད། འོ་དེ་ལ་ཡ་གླེང་མོལ་བྱས་པ་ཟེར། ད་བུ་དེ་དང་བུ་མོ་དེ་གི་མིང་དེ་ག་རེ་ཞེས་ཅིག་ལྟ་གི་ཡིན་ད་ང་ཚོ། ཡ། དང་པོ་དེ་ལ་ཡ་བདེ་སྒྲོལ་ཟེར་ལབ་ཤག་དེ་བའོ་ད་འགྲེང་བུ་བདེ། ས་ག་བཏགས་སྒ་ར་བཏགས་སྒྲ་ན་སྒྲོ་ལ་སྒྲོལ། བདེ་སྒྲོལ། འདུག་ག་བདེ་སྒྲོལ་ཟེར་ན་བུ་མོ་དེ་གི་མིང་རེད་ད་ར། བུ་མོ་དེ་ལ་ཡ་བདེ་སྒྲོལ་ཟེར། ད་དེའི་རྗེས་ལ་ཡ་ཚེ་རིང་ཟེར་ཞིག་འདུག་ག་དེ་ཚ་འགྲེང་བུ་ཚེ་ར་གི་གུ་རི་ང་རིང་། ཚེ་རིང་། ཚེ་རིང་ཟེར་ན་དེ་བུ་དེ་རེད་འདུག་ག་བུ་དེའི་མིང་ལ་ཚེ་རིང་། འགྲིག་སོང་ཨ། འོ་ཡ། ད་ང་ཚོ་གླེང་མོལ་བྱེད་མཁན་དེ་གི་མིང་ཧ་གོ་ཚར་བ་རེད་ད་ར། བདེ་སྒྲོལ་དང་ཚེ་རིང་གཉིས་ཀྱིས་གླེང་མོལ་བྱེད་ཀྱི་ཡོད་རེད་ད། ད་ང་ཚོ་དེ་ནས་མར་ཀློག་གི་ཡིན་ད། རེ་རེ་བྱས་བྱས་ལྷོད་ལྷོད་བྱས་ནས་ཀློག་གི་ཡིན་ད། ཨ་ནི་ཚང་མས་ཀྱིས་ངེད་ཀྱི་མཚམས་ག་པར་བཞག་གི་འདུག་ག་ནས་ཡར་གདངས་འཐེན་གྱི་འདུག་ག་ནས་མར་ཕབ་ཀྱི་འདུག་འོ་དེ་ལ་ཡ་དོ་སྣང་བྱེད་ཤོག་ཨ། ཨ་ནི་བྲེལ་བ་ཡོད་མ་རེད། ལྷོད་ལྷོད་བྱས་ནས་ཡིན་ད། ད་དང་པོ་དེ་ལ་ཡ། བདེ་སྒྲོལ་ཟེར་བ་བདེ་སྒྲོལ་གྱིས་ལབ་པ་རེད་ད། ག་རེ་ལབ་ཤག་ཚེ་རིང་ལགས། གཟའ་འཁོར་འདི་ཡི་ནང་འཆར་གཞི་ག་རེ་ཡོད། ཚེ་རིང་། ལགས། བདེ་སྒྲོལ་ལགས། སང་ཉིན་གཟའ་པ་སངས་རེད། བྱས་ཙང་སང་ཉིན་ང་གུང་སེང་ཡིན། གཟའ་པ་སངས་ལ་ཁྱེད་རང་འཛིན་གྲྭ་ལ་འགྲོ་ཡི་ཡོད་དམ། བདེ་སྒྲོལ། གཟའ་པ་སངས་ལ་ང་འཛིན་གྲྭར་འགྲོ་ཡི་མེད། ཡིན་ནའང་ནང་སྦྱོང་མང་པོ་ཡོད། ཁྱེད་རང་ནམ་རྒྱུན་གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད། ཚེ་རིང་། ནམ་རྒྱུན་གཟའ་མཇུག་ལ་ང་པཱ་ལགས་དང་ཨ་མ་ལགས་ཀྱི་འཁྲིས་ལ་འགྲོ་གི་ཡོད། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། བདེ་སྒྲོལ། གཟའ་མཇུག་ཏུ་མཚམས་རེར་ང་གྲོགས་མོའི་མཉམ་དུ་ལྟད་མོ་ལྟ་བར་འགྲོ་ཡི་ཡོད། ཚེ་རིང་། གཟའ་ཉི་མར་ཁྱེད་རང་ལ་འཆར་གཞི་ག་རེ་ཡོད། ང་དང་མཉམ་དུ་དགོན་པ་ལ། ལ་རེད་དོ། འདི་ཕར་ཕྱོགས་དེར་འགྲོ་དོ། འགྲོ་ཡི་ཡིན་ནམ། བདེ་སྒྲོལ། དགོངས་དག་གཟའ་ཉི་མ་འདིར་ང་ལ་དུས་ཚོད་མེད། ཡིན་ན་ཡང་རྗེས་མའི་གཟའ་ཉི་མ། རྗེས་མའི་གཟའ་ཉི་མ་ལ་མཉམ་དུ་ཀློག་ན་འགྲིག་འདུག་ཨ། ཡོང་གི་ཡིན། ཚེ་རིང་། འགྲིག་གི་རེད། འོ་ན། རྗེས་མའི་གཟའ་ཉི་མ་ལ་ངེད་གཉིས་དགོན་པ་མཇལ་བར་འགྲོ། བདེ་སྒྲོལ། ཏག་ཏག་རེད། གཟའ་མཇུག་སྔོན་མ་ལ་ཁྱེད་རང་ག་པར་ཕེབས་པ་ཡིན། ཚེ་རིང་། གཟའ་མཇུག་སྔོན་མ་ལ་ང་ཏོག་ཙམ་ན་བྱུང་། བྱས་ཙང་ནང་ལ་བསྡད་པ་ཡིན། བདེ་གྲོལ། གཟའ་ཟླ་བ་ལ་འཛིན་གྲྭར་ཡོང་གི་ཡིན་ནམ། ཚེ་རིང་། གཟའ་ཟླ་བ་ལ་འཛིན་གྲྭ་ཡོད་མ་རེད། གཟའ་ཟླ་བ་ལ་སློབ་གྲྭ་གུང་སེང་རེད། བདེ་གྲོལ། ཨ་ལས། གཟའ་ཟླ་བ་ལ་ག་རེ་བྱས་ནས་སློབ་གྲྭ་གུང་སེང་རེད། ཚེ་རིང་། གཟའ་ཟླ་བ་ལ་མང་གཙོའི་དུས་ཆེན་འཁེལ་གྱི་འདུག་བྱས་ཙང་སློབ་གྲྭ་གུང་སེང་རེད། བདེ་གྲོལ། འོ་རེད། རྦད་བརྗེད་འདུག་ཏག་ཏག་རེད། ཕྱི་ཟླ་9་པའི་ཚེས་2་རེད། ཚེ་རིང་། བྱས་ན་མང་གཙོའི་དུས་ཆེན་གྱི་མཛད་སྒོ་ལ་མཇལ་ཡོང་། བཞུགས་ཨང་། ང་འགྲོ་དགོས། དེ་ཞུ་ཨ། ང་འགྲོ་དགོས་ཀྱི་ཡོད། བདེ་གྲོལ། ལགས་སོ། ག་ལེར་ཕེབས། རྗེས་ལ་མཇལ་ཡོང་། འོང་འདུག་བྱས་བྱས་ཚང་མས་ཀྱི་ཡང་སེ་ཡང་སེ་ཉན་བྱས་མཉམ་དུ་སྦྱོང་བརྡར་བྱས་ན་ཨ་ནི་ཀློག་རྩལ་དེ་ཡར་རྒྱས་འགྲོ་ཡག་གི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་། རྗེས་མའི་སློབ་ཚན་ལ་མཇལ་ཡོང་།